ལེ་ཚན་འདིར་ལྷན་རྒྱས་ལ་ལྷ་སའི་གསང་མིང་རྙིང་པ་ཁག་ལས་ཇི་ཏི་གླིང་གི་སྐོར་ལམ་སྟོན་ཙམ་ཞུ་རྒྱུ་ཡིན། དེ་ཡང་1612་ལོ་དང་1613་ལོར་གཙང་པ་རྒྱལ་པོ་ཕུན་ཚོགས་རྣམ་རྒྱལ་གྱིས་དམག་དཔུང་བཏང་སྟེ་དབུས་ཀྱི་འཕན་པོ་དང་གཞིས་ཀ་སླེའུ་སོགས་བླངས་ནས་དབུས་གཙང་ཁྱོན་ལ་དབང་བསྒྱུར་རྗེས། ཏཱ་ལའི་བླ་མ་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་ཡང་སྲིད་ངོས་འཛིན་མི་ཆོག་པ་བཟོས་ཤིང་། སྤྱི་གླང་སྡེ་གཟར་རྗེས་སུ་གཙང་པ་རྒྱལ་པོ་ཕུན་ཚོགས་རྣམ་རྒྱལ་གྱིས་གཙང་པའི་དམག་དཔུང་10000་ཙམ་ལྷ་སར་བཏང་སྟེ། སེ་ར་འབྲས་སྤུངས་དམག་གིས་གཏོར་ཞིང་སེ་རའི་རྒྱབ་རིར་གྲྭ་པ་5000་ཙམ་བསད། 1631་ལོར་གཙང་པ་རྒྱལ་པོ་ཕུན་ཚོགས་རྣམ་རྒྱལ་གྲོངས་རྗེས། དེའི་བུ་ཀརྨ་བསྟན་སྐྱོང་དབང་པོས་གཙང་པའི་རྒྱལ་པོ་གནང་རིང་མུ་མཐུད་ནས་གྲུབ་མཐའི་ཕྱོགས་རིས་འཛིན་ཏེ་དགེ་ལུགས་པར་སྡང་ཟུག་བྱས་པར་བརྟེན། འབྲས་སྤུངས་དགའ་ལྡན་ཕོ་བྲང་པའི་ཕྱག་མཛོད་བསོད་ནམས་ཆོས་འཕེལ་དང་སྐྱིད་ཤོད་སྡེ་པ་སོགས་ནས་འཁོན་ལན་སློག་ཆེད་དུ་སོག་པོར་རྒྱབ་རྟེན་བཅོལ་ཐོག་1636་ལོའི་སྟོན་མཇུག་ཏུ་སོག་པོ་ཨོ་རོད་ཀྱི་འགོ་པ་གུ་ཤྲི་བསྟན་འཛིན་ཆོས་རྒྱལ་ཚོང་པའི་ཆས་སྤྲས་ཏེ་ལྷ་སར་བསྐོངས་ནས་ནང་གྲོས་བྱས་དོན་ལྟར། 1641་ལོར་སོག་པོ་གུ་ཤྲི་ཁཱན་གྱིས་སྔ་ཕྱིར་གཙང་པའི་དཔུང་རོགས་མཚོ་སྔོན་ཧལ་ཁ་ཕྱོགས་འདུལ་རྒྱལ་པོ་དང་ཁམས་བི་རུ་རྒྱལ་པོ་བཅས་པ་གཏོར་ཕམ་བཏང་རྗེས། གཙང་པའི་སྲིད་དབང་གྲོགས་མེད་ཁེར་རྐྱང་དུ་ལུས་པ། སོག་དམག་དང་དབུས་དམག་མཉམ་འབྲེལ་ཐོག་དམག་འཐབ་ཛ་དྲག་རིམ་པ་བྱས་པ་བརྒྱུད། མཐའ་མ་གཙང་དམག་ཕམ་ཉེས་བྱུང་སྟེ། གཙང་པ་སྡེ་སྲིད་ཀྱི་ཕོ་བྲང་གཞིས་ཀ་བསམ་གྲུབ་རྩེ་བླངས་པ་དང་། དབུས་གཙང་མཐའ་དག་དབང་དུ་བསྡུས་ཏེ་ལྔ་པ་ཆེན་པོའི་ཕྱག་ཏུ་ཕུལ་ནས་དགའ་ལྡན་ཕོ་བྲང་དབུ་བརྙེས། དགེ་ལུགས་པའི་སྡང་དགྲ་གཙང་པ་རྒྱལ་པོ་ཀརྨ་བསྟན་སྐྱོང་དབང་པོའང་གསོན་བཟུང་གིས་སླེའུར་བཟང་བཙོན་ལྟ་བུར་བཞག་པར། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ནས་ཞུ་སྐུལ་རིམ་པ་མཛད་རུང་། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཕུགས་རྒྱང་སེལ་ཕྱིར་སྐུ་གདུང་བརྒྱབ་སྟེ། ད་ལྟ་ལྷ་སའི་རི་ལུའི་འབབ་ཚུགས་གནས་ཡུལ་ཏེ་སླེའུ་ནས་སྐྱིད་ཤོད་གཡུགས་ཏེ་བཀུམས་པ་སོགས་ཀྱི་ལོ་རྒྱུས་བྱུང་འདུག། དེ་ལྟ་བུའི་རྒྱལ་ཁ་ཐོབ་ནས་འཇུ་ཆེན་ལམ་དུ་སོང་བར་རྗེས་དྲན་ཞུ་ཕྱིར། འབྲས་སྤུངས་དགའ་ལྡན་ཕོ་བྲང་པའི་ཕྱག་མཛོད་བསོད་ནམས་ཆོས་འཕེལ་དང་གུ་ཤྲི་བསྟན་འཛིན་ཆོས་རྒྱལ་གཙོས་པ་ལྷ་སར་ནང་གྲོས་བྱེད་སའི་ཁང་པ་དེར་ཇུས་ཐིག་གནས་ཞེས་ཁ་མིང་དུ་ཐོགས་རུང་། ཕྱིས་སུ་ཡིན་ན་ལྷ་སའི་སྐད་དུ་སྒྲ་ཉམས་ཏེ་ཇུས་ཐིག་གླིང་ངམ་ཇི་ཏི་གླིང་། ཇི་ཐིག་གླིང་ཞེས་ཡོངས་གྲགས་ཐོག་ས་མིང་ལྟ་བུར་གྱུར་འདུག། དེའི་གནས་ཡུལ་དེ་གཙུག་ལག་ཁང་གི་ལྷོ་ནུབ་མཚམས་ཏེ་ད་ལྟ་བར་སྐོར་མངགས་གཏོང་ཁང་ཆགས་ཡུལ་དུ་ཡིན། ཁང་ཆེན་དེའི་བྱང་སྒོའི་འགྲམ་སྟེ་ལྷ་ལྡན་གཙུག་ལག་ཁང་གི་གཞུང་སྒོའི་མདུན་དུ་འཇུ་ཆེན་ལམ་དུ་སོང་བའི་དར་ཆེན་ཞིག་ཀྱང་སྐུ་བཞེངས་གནང་བས་འཇུ་ཡག་དར་ཆེན་ཞེས་སུ་མིང་བཏགས། ཕྱིས་སུ་ཇི་ཏི་གླིང་གི་ཁང་པའི་གྱང་ངོས་སུ་ས་སེར་གཏོང་བ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོས་མཛད་པ་བརྟུལ་ཞུགས་ཀྱི་སྤྱོད་པ་སྐྱོང་སྐབས་མཆོད་ཆང་བཞེས་ས་ཡིན་ཞེས་ཤོད་རུང་། སྐབས་དེར་སྲིད་ཀྱི་འགན་དུ་སྣང་བ་ཅན་ལ་བརྟེན་ཧོར་ལྷ་བཟང་ཕྱོགས་གཏོགས་ནས་དཀྲོག་གཏམ་བཟོས་པ་ཙམ་དུ་མཐོང་གི་འདུག། ད་ལེ་ཚན་རྗེས་མའི་ནང་གུས་པས་མུ་མཐུད་བར་སྐོར་བྱང་ཆུབ་སྤྱོད་ལམ་གྱི་དར་ཆེན་ཁག་གི་ལོ་རྒྱུས་སྐོར་ངོ་སྤྲོད་ཞུ་རྒྱུ་ཡིན་པས། ཚང་མས་དེ་དོན་གསན་གཟིགས་གནང་རྒྱུའི་རེ་བ་ཡོད། ལྷན་རྒྱས་རྗེས་མའི་ལེ་ཚན་ནང་མཇལ་ཡོང་། 抖音。